རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། མི་ཉག་སྤྲུལ་སྐུ་བསྟན་འཛིན་མཁྱེན་རབ་རིན་པོ་ཆེའི་བསླབ་པ་སློབ་གཉེར་གྱི་བརྒྱུད་རིམ་དང་། མི་ཉག་སྤྲུལ་སྐུ་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་མདོར་བསྡུས། བོད་པ་མི་རབས་གསར་བ་ཚོས་རང་གི་ཆོས་དང་རིག་གཞུང་གཅེས་འཛིན་བྱེད་ཕྱོགས་བཅས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་མི་ཉག་སྤྲུལ་སྐུ་བསྟན་འཛིན་མཁྱེན་རབ་རིན་པོ་ཆེ་ཕེབས་ཡོད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རིན་པོ་ཆེ་ཨ་རིར་ཕེབས་ནས་ལོ་གཅིག་ལྷག་ཕྱིན་སོང་། ཨ་ནི་ད་ལྟའི་བར་དུ་ཅིག་ག་རེ་ག་རེ་གནང་གི་ཡོད། ཨ་ནི་ཅིག་ས་ཆ་ག་བ་ག་བ་ཕེབས་པ། ལགས་འོང་ལགས། ད་ང་དེ་2023གི་ད་སྤྱི་ཟླ་5པའི་ནང་ལ། 5པའི་ནང་ལ་དེ་འདུས་ཡོང་བ་འདྲ་བོ་ཅིག་རེད། ད་ལྟ་ཆོས་ཚོགས་བོད་སྐུ་འབུམ་བྱམས་བརྩེ་གླིང་འོ་དེ་ལ་འདུས་ཅིག་ཡོང་བ་བྱས། ད་དེ་ནས་བཟུང་སྟེ་གཙོ་བོ་ཅིག་ལས་ཀ་ད་ཅིག་ཆོས་འཆད་ཁྲིད་བྱས། ནང་ཆོས་འཆད་ཁྲིད་བྱེད་ཡ་གི་ལས་འགན་འདི་གཙོ་བོ་བྱས། ཨ་ནི་ཞར་དང་ཞོར་ལ་ད་ཅིག་ཁོང་ཚོ་ཡང་ཅིག་ག་རེ་ལབ་དགོས་རེད། ཕ་གི་ཆོས་ཚོགས་ལ་ཡོང་བསྡད་མཁན་དེ་ཚོ་ལ་ཡང་ཅིག་དྲི་བ་དྲིས་ལན་མང་པོ་ཞེ་པོ་ཅིག་འདུག་དེ་འདྲའི་རིགས་དེ་གཙོ་བོ་བྱས་ནས་ད་སློབ་ཁྲིད་བྱེད་ཡ་དེ་གཙོ་བོ་བྱས་བསྡད་ཡོད་ལགས། ད་གཙོ་བོ་ཆོས་ཚོགས་ཕེབས་མཁན་དེ་བོད་པ། སོག་པོ། དབྱིན་ཇི། ལགས་འོང་། དེ་ཚོ་ཚང་མ་རེད། ཡང་དབྱིན་ཇི་ཤུགས་ཆེ་རེད། ད་རྒྱུན་ལྡན་ཅིག་ང་ཚོ་ནམ་ཞག་རྒྱུན་ལྡན་གྱི་འཛིན་གྲྭ་དང་དེ་འདྲའི་ལ་རྟག་པར་ཡོང་བསྡད་མཁན་དེ་མང་ཆེ་བ་ད་དབྱིན་ཇི་རེད། དབྱིན་ཇི་རེད། ཡང་དུས་དུས་ལ་ང་ཚོ་ཕ་གི་ལ་ཅིག་ད་ལྟ་ག་རེ་ལབ་དགོས་རེད། ད་ལྟ་དབྱིན་ཇི་ཚིག་ནང་ལ་བཤད་ན་རི་ཊི་རིཊ་འདྲ་བོ་ཟེར་གྱི་འདུག་ལ། དེ་འདྲའི་གི་ཡང་མཛད་རིམ་འདྲ་བོ་ཏོག་ཙམ་དུས་དུས་ལ་ཡོད། དེ་དུས་སྐབས་དུས་ལ་ཡང་སོག་པོ་དང་དེ་འདྲའི་བྱས་ནས་མཉམ་ཞུགས་བྱེད་མཁན་འདུག་སེ་ཡོང་གི་རེད་ལ། རེད། ད་སྔས་མ་རིན་པོ་ཆེ་ཨིན་ཌི་ཡ་ན་བཞུགས་ས་དེ་སྟག་འཚེར་རིན་པོ་ཆེ་སྐུ་གོང་མའི་དེ་གི་ད་ཕྱག་བཏབ་པ་དེ་འདྲ་བྱས་ནས་ཆོས་ཚོགས་དཔེ་ཡག་པོ་ཡོད་རེད། དེ་ནས་ད་རིན་པོ་ཆེ་མི་ཉག་སྤྲུལ་སྐུ་ད་བསྟན་འཛིན་མཁྱེན་རབ་རིན་པོ་ཆེ་ཟེར་གྱི་འདུག་ཨ་ནི་རིན་པོ་ཆེ་མི་ཉག་སྤྲུལ་སྐུ་སྐུ་ཕྲེང་ག་ཚོད་རེད། ངོས་འཛིན་སུས་གནང་པ་རེད། རེད་ལགས། ད་ང་མི་ཉག་སྐུ་ཕྲེང་ལྔ་པ་དེ་ཆགས་བསྡད་ཡོད་རེད་ལགས། ལྔ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ད་ངོས་འཛིན་གནང་མཁན་གོང་ས་མཆོག་1986ལོ་ལ་འདུག་སེ་བྱས་ནས་ད་ངོས་འཛིན་ཕྱག་རྟགས་ཕེབས་ཆོག་རེད། ད་ངག་དབང་ལེགས་བཤད་རྒྱ་མཚོ། མི་ཉག་སྐུ་ཕྲེང་བཞི་པ་ངག་དབང་ལེགས་བཤད་རྒྱ་མཚོའི་ཡང་སྲིད་དུ་འདུག་སེ་ཕྱག་རྟགས་ཕེབས་བྱས། ད་དེ་ནས་ཡ་ཨ་ནི་1987ལོ་ལ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་སྒོ་ཞུགས་པ་འོ་འདུག་སེ་ཡིན། དེ་ནས་མི་ཉག་སྤྲུལ་སྐུ་ཟེར་ཡ་འདི་ཁམས་མི་ཉག་འབྲེལ་བ་ཡོད་རེད། ཡོད་རེད། དེ་སྐུ་ཕྲེང་དེ་བྱུང་ཡ་དེ་སྐུ་ཕྲེང་དང་པོ་དེ་ག་འདྲ་སེ་རེད། རེད་ལགས། ད་འདི་ད་ལྟ་ཁམས་མི་ཉག་དུ་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་ས་མ་རེད་ལགས། ད་ད་ལྟ་མི་ཉག་སྐུ་ཕྲེང་དང་པོ་དེ་ལ་ད་ལྟ་མི་ཉག་སྐུ་ཕྲེང་དང་པོ་བློ་གྲོས་དར་རྒྱས་ཞུ་གི་འདུག་ལགས། བློ་གྲོས་དར་རྒྱས་ཟེར་ནས་འོ་འདུག་ཞུ་གི་འདུག་ལགས། ད་འདི་ད་ལྟ་འཁྲུངས་ས་དེ་ཕ་གི་ད་ལྟ་རྗེ་རིན་པོ་ཆེ་གི་འཁྲུངས་ཡུལ་དང་ཐག་ཉེ་བ་གཡུ་བུམ་པ་གཏེར་ཆུང་ཟེར་འོ་དེར་འཁྲུངས་པ་བྱས། དེ་ནས་ཡར་སྐུ་འབུམ་གྱི་ཆོས་སྒོ་ཞུགས། དེ་ནས་རིང་པོ་མ་ལོན་པར་ལྷ་ས་ལ་མར་ཕེབས་ནས་ཨ་ནི་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་སྒོ་ཞུགས་ཏེ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་མཐར་ཕྱིན་པ་གནང་། དེ་ནས་སླར་མར་སྐུ་འབུམ་ལ་ཕེབས་ནས་ཨ་ནི་འདུག་སེ་བྱས་ནས་ད་ཅིག་དབང་ལུང་མན་ངག་གི་ཁྲིད་རྒྱུན་ལ་སོགས་པ་རེད། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བསྡད་པ་དེ་འདྲ་ཅིག་རེད་ཤག་ལགས། ད་རིན་པོ་ཆེ་སྐུ་གོང་མ་ཡིན། ད་དེ་སྔོན་མ་ངས་གསལ་བོ་ཅིག་ཤེས་མ་སོང་། དེ་1890 གོ་གྲངས་ཀྱི་དེ་ཁེ་ན་ཌ་གི་བུད་མེད་ཡེ་ཤུ་ཆོས་ལུགས་སྤེལ་མཁན་ཅིག་སྐུ་འབུམ་མ་ཕེབས། སྐུ་འབུམ་གི་ཨ་ནི་ད་མི་ཉག་རིན་པོ་ཆེ་ཨ་ནི་དཔེ་འབྲེལ་བ་བྱུང་། དེ་འདྲ་དེབ་ཀྱི་ནང་ཨ་ནི་མི་ཉག་ཧྥོ་ཡེ་ཟེར་དེ་འདྲ་བྲིས་འདུག་དེ་རིན་པོ་ཆེ་དེ་རྒྱུས་ཡོད་ན་དེ་མི་ཉག་སྐུ་ཕྲེང་ག་ཚོད་ཟེར་རེད། ད་ལྟ་འདི་ངས་གོང་ཏག་ཏག་ད་སྐུ་ཕྲེང་བཞི་པ་ངག་དབང་ལེགས་བཤད་རྒྱ་མཚོ་ཁོང་རེད་ཤག་ཁོང་དེ་དུས་ཕལ་ཆེར་དགུང་ལོ་20 རྩ་གྲངས་ཅིག་ནང་རེད་ཤག་ལགས། ད་ལྟ་འདི་ཡེ་ཤུ་གི་ད་ཆོས་དཔོན་ཟེར་དགོས་རེད་ལགས། འདུག་སེ་བྱས་ནས་ད་ཡར་བོད་ལ་ཕེབས་ནས་བླ་བྲང་ནང་ལ་ཟླ་བ་གསུམ་བཞི་ཅིག་དེ་འདྲ་བཞུགས་ཤག་ལགས། དེའི་སྐབས་དུས་ལ་ད་ཁོ་རང་གིས་ད་ལྟ་དེབ་འདི་གི་ནང་ལ་ད་དེ་དུས་མི་ཉག་རིན་པོ་ཆེ་ད་ལྟ་ངག་དབང་ལེགས་བཤད་རྒྱ་མཚོ་ཁོང་དཔེ་ཅིག་ཕྱག་རོགས་དང་ད་མཐུན་འགྱུར་མང་པོ་ཡག་པོ་ཞེ་པོ་ཅིག་གནང་སོང་ཟེར་ནས་ཁོ་རང་གིས་དུས་བསྔགས་བརྗོད་འདྲ་བོ་མང་པོ་ཅིག་གནང་འདུག་ལགས། དུས་སུ་རེད་ཤག་ད་གཙོ་བོ་ཕ་གི་བླ་བྲང་ནང་ལ་ཡུན་རིང་པོ་ཅིག་བསྡད་ནས་ད་འབྲེལ་བ་ཞེ་པོ་ཅིག་ཆགས་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་རེད་འདུག་ལགས། དེ་དུས་ད་ལྟ་མི་ཉག་ད་སྐུ་གོང་མ་དེ་སྐབས་དེ་དུས་སྨན་པ་ཁྲི་པ་ཡིན་ས་རེད་བ། སྨན་པ། ལགས་ལགས། ད་ལྟ་སྐུ་འབུམ་གྱི་ཁྲི་ཆེན་ལ་ཐེངས་མ་གཉིས་བཞུགས་འདུག་ལགས། སྐུ་འབུམ་རང་གི་ད་ཁྲི་པ་ལ་ཐེངས་མ་གཉིས་བཞུགས་ཤག་སྨན་པ་གི་ད་ལྟ་མཁན་ཁྲི་དེ་འདྲ་བཞུགས་པའི་ལོ་རྒྱུས་ནང་གསལ་གྱི་མི་འདུག་ལགས། ད་ཁོ་སྐུ་འབུམ་གྱི་ཁྲི་ཆེན་ལ་ལན་གཉིས་བཞུགས་འདུག་ལགས། ད་དེ་ནས་ཅིག་རིན་པོ་ཆེ་དེ་འཁྲུངས་ས་དེ་ག་བ་འཁྲུངས་པ་རེད། ཨ་ནི་ད་ངོས་འཛིན་བྱས་ཚར་བའི་རྗེས་ལ་ཨ་ནི་ཅིག་ད་ལྟ་བར་དུ་ཅིག་ད་བསླབ་པ་སློབ་གཉེར་ཆ་ཚང་ཚར་བ་རེད། ག་འདྲ་རེད་དེ། ལགས་འོང་ལགས། ད་ང་རང་སྐྱེས་ཡུལ་དེ་ད་ལྟ་མོན་གྷོ་གཞིས་ཆགས་ད་གཞིས་གྲོང་ལྔ་པ་འོ་འདུག་སེ་ད་ག་རང་དཔལ་ལྡན་འབྲས་སྤུངས་ང་ཚོ་གདན་ས་གི་ཐག་ཉེ་བོ་ཞེ་པོ་ཅིག་རེད་བ་ལགས། འོ་དེ་ད་ག་རང་སྐྱེས་ས་འདྲ་བོ་དེ་རེད། ཨ་ནི་ད་ལྟ་གོང་ནས་ཞུས་པ་ནང་བཞིན་87ནས་འདུག་སེ་ཕྱག་རྟགས་ཕེབས། ད་ཡར་དགོན་པ་ལ་ཞུགས། ད་བརྒྱུད་རིམ་གཅིག་པ་འདྲ་བོ་རེད། ད་ཞེ་དྲག་ཁྱད་པར་ཡོད་མ་རེད། ད་ང་ཚོ་སྤྲུལ་སྐུ་གི་དེ་མིང་འདྲ་བོ་ཅིག་ཡོད་དུས་སྒང་ལ་ད་བརྒྱུད་རིམ་མ་འདྲ་བ་དེ་ག་རེ་རེད་ལབ་ན། དགོན་པ་གྲྭ་ཚང་ལ་འཛུལ་ཞུགས་བྱས་པ་ནས་བཟུང་སྟེ་ད་ཅིག་གྲྭ་པ་གཞན་དང་མ་འདྲ་བ་དེ་ད་ས་ཁྲལ་གཞུང་ཁྲལ་རེད། ད་དེ་ཚོ་ཚང་མ་དང་པོ་ནས་ཅིག་གྲྭ་ཚང་རིན་པོ་ཆེ་གི་དམིགས་བསལ་འདུག་སེ་བྱས་ནས་ད་སྤྲུལ་སྐུ་རྣམ་པ་ཚོ་ཚང་མ་ལ་འདུག་སེ་དམིགས་བསལ་དེ་ཐོབ་བསྡད་ཡོད་རེད་ལ། ད་ང་ཚོ་དགེ་ལུགས་ཀྱི་གདན་ས་ཚང་མ་འགྲོ་སྟངས་གཅིག་པ་འདྲ་བོ་ཞིག་རེད། ད་དེ་འདྲ་བྱས་ནས་ད་དེ་དུས་ཡར་ཞུགས་པ་ནས་བཟུང་སྟེ་ལོ་ཁ་ཤས་ཅིག་རིང་ལ་གཙོ་བོ་ད་འབྲི་ཀློག་དང་སྐྱོར་སྦྱང་དང་ད་བློ་འཛིན་བྱེད་དེ་འདི་གཙོ་བོ་རེད། ཨ་ནི་1993ལོ་ནས་ད་ང་ཚོ་མཚན་ཉིད་ད་འདུ་གཞུང་ཆེན་ལ་སློབ་གཉེར་བྱེད་འགོ་བཙུགས་དེ་དུས་བཙུགས་རེད་ལ། ད་ལྟ་ད་ང་རང་རྒན་རིན་པོ་ཆེ་ད་དགེ་བའི་བཤེས་གཉེན་ཆེན་མོ་རྒན་བློ་བཟང་དགེ་འདུན་མཆོག་དེ་ནས་བཟུང་སྟེ་ད་བསྡུས་གྲྭ་ནས་བཟུང་སྟེ་ད་མ་ཅིག་འཛིན་གྲྭ་ད་དབུ་མ་བར་དུ་ལ་འདུག་སེ་བྱས་ནས་ཁོང་གི་མདུན་ནས་ཨ་ནི་འདུག་སེ་ཆ་ཚང་ཅིག་སྦྱང་ཡག་གི་གོ་སྐབས་ཐོབ། ཨ་ནི་དེ་དང་གཞན་ད་དགེ་རྒན་མང་པོ་ཞེ་ཅིག་ལ་བརྟེན་ནས་འོ་འདུག་སེ་བྱས་ནས་ད་ཆ་ཚང་སློབ་གཉེར་ཆ་ཚང་མཐར་ཕྱིན་ཡང་ད་ལོ་16འགོར་གྱི་རེད་བ་ལ། ལོ་16ལ་ད་གཞུང་ཆེན་བཀའ་པོད་ལྔ་ལ་ཅིག་སློབ་གཉེར་ཡོངས་སུ་རྫོགས་པ་མཐར་ཕྱིན་པ་བྱས། དེའི་རྗེས་ལ་ད་དགེ་ལུགས་རྒྱུགས་སྤྲོད་སོགས་འདུག་སེ་བྱས་ནས་ད་ལོ་6སྣོན་པ་འདུག་སེ་བྱས་ནས་ད་ལོ་24དེ་འདྲའི་རིང་ལ་ད་ཅིག་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་འདྲ་བོ་ཅིག་ཆ་ཚང་མཐར་ཕྱིན་པ་འདྲ་བོ་ཅིག་རེད་ལ། ད་ཅིག་དགེ་བཤེས་ལྷ་རམས་པ། ལགས་འོང་ལ། ད་2015ལོ་ལ་ལྷ་རམས་པའི་མཚན་གནས་འདྲ་བོ་འདུག་སེ་ཅིག་ཐོབ་པ་འདྲ་བོ་ཅིག་འོ་འདུག་སེ་ཡིན་ལ། ཨ་ནི་ཅིག་ད་མོན་གྷོ་ཏྲ་ཡབ་ཡུམ་དང་སྐུ་མཆེད་ར་དེ་འདྲ་སུ་སུ་ཡོད། ལགས་འོང་ལ། ད་ད་ལྟའི་ཆ་ལ་མོན་གྷོ་ལ་ད་ང་རང་ཕ་མ་གཉིས་ཡོད་རེད་བ་ལ། ཕ་མ་གཉིས་འདུག་སེ་ཡོད། ད་ང་འོག་མ་སྤུན་ཀྱག་བུ་མོ་གཉིས་ད་ཁོང་ཚོ་ད་ཚུར་ཨ་རི་ལ་གཞིས་སྤོས་ནས་འོ་འདུག་སེ་འདི་ལ་བཞུགས་བསྡད་ཡོད་འདུག་སེ་ཆགས་བསྡད་ཡོད་རེད་ལ། ད་དེ་ནས་རིན་པོ་ཆེ་གིས་ད་ཨིང་ལན་ནས་དབྱིན་ཡུལ་གྱི་ད་འཛམ་གླིང་ནས་སྐད་གྲགས་ཆེ་བའི་ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོ་དུ་བ་སློབ་གཉེར་གནང་། ཨ་ནི་ཅིག་ཡང་དཔེ་ཆ་དེ་དཔེ་ཁྲིད་གནང་ཟེར་དེ་འདྲ་ཡང་ལོ་རྒྱུས་ནང་ཐོན་ཡོད། དེ་ག་འདྲ་རེད། ལགས་འོང་ལ། ད་འདི་2022ལོ་རེད་ལ། ད་ད་ལྟ་ཨོག་སི་ཕོར་ཌི་མཐོ་སློབ་དང་ཨ་ནི་ད་ལྟ་ཁོང་ཚོ་གཞན་དག་ད་ང་ཚོ་ཚོགས་པ་ཅིག་ཟུང་འབྲེལ་གྱི་སྒང་ནས་ནམ་རྒྱུན་དེ་འདྲའི་ལས་འཆར་འདུག་བ་ལ། ཁོ་རང་ཚོ་སློབ་མཚམས་དུས་དུས་ལ་ཨ་ནི་ཅིག་ཕྱི་ལོགས་ནས་ཡང་མཁས་པ་དང་དེ་འདྲའི་གདན་འདྲེན་ཞུ་ཡག་གི་ལུགས་སྲོལ་ཅིག་འདུག་ད་འདི་ཁ་ཐུག་ལ་ཁོང་ཚོ་འདེམས་སྒྲུག་འདྲ་བོ་བྱེད་ཀྱི་ཡོད་ས་རེད། འདི་ནང་ལོགས་ལ་ངའི་མིང་འདི་འདུག་ཅིག་སླེབས་བསྡད་ཡོད་བྱས། དེ་ནས་ཁོང་ཚོ་ད་ང་ཡ་མགྲོན་འབོད་བྱེད་ཡག་གི་དེ་མིང་གཞུང་ནང་ནས་ང་བདམས་པ་རེད་འདུག་བ་ལ། དེ་དུས་འདུག་ཁོང་ཚོ་གི་མགྲོན་འབོད་བྱས་ནས་འདུག་སེ་བྱས་ནས་ཕར་ད་ཨོག་སི་ཕོར་ཌི་ལ་ཟླ་བ་སྤྱིར་བཏང་ལས་འཆར་རང་ཟླ་བ་3རེད་ལ། ཟླ་བ་3བྱས། ཟླ་བ་3རིང་ལ་ད་ཕ་གིའི་ཨོག་སི་ཕོར་ཌི་མཐོ་སློབ་ནང་ལ་གཙོ་བོ་སློབ་ཁྲིད་བྱེད་ཡ་དེ་ནང་ཆོས་འཆད་ཁྲིད་ཟེར་ནས་རང་མ་རེད་ལ། ད་ཁོང་ཚོ་བོད་ཀྱི་སྐད་ཡིག་དང་ཨ་ནི་དེ་མཉམ་དུ་ལ་ད་ཁོང་ཚོ་མང་ཆེ་བ་ནང་ཆོས་ཉམས་ཞིབ་བྱེད་མཁན་རེད་འདུག་ལ། ད་དེ་ཚོ་ལ་མཐུན་འགྱུར་བྱས་ནས་ད་ཏོག་ཙམ་ཅིག་ནང་ཆོས་ཀྱི་ད་ཅིག་ཁྲིད་ལུགས་ཁྲིད་སྟངས་རེད། ཡང་ང་ཚོ་གི་སློབ་སྦྱོང་སྦྱང་སྟངས་རེད། དེ་འདྲའི་སྒང་ལ་མང་པོ་ཅིག་བགྲོ་གླེང་འདུག་སེ། དེ་ཞོར་ལ་ནི་ད་ལྟ་ལེ་ཌི་མར་གྷ་རེཊ་ཧོལ་ལ་ནི་དཔེ་མཛོད་ཁང་ཆེན་པོ་ཅིག་ཡོད་རེད། དེ་ལ་ད་འདུག་སེ་འཆད་ཁྲིད་རང་གི་ངོ་བོའི་ཐོག་ནས་ད་ལྟ་རྟེན་འབྲེལ་བསྟོད་པ། རྟེན་འབྲེལ་བསྟོད་པ་དེ་འདུག་སེ་ཅིག་འཆད་ཁྲིད་ཐེངས་མ་ཁ་ཤས་ཅིག་བྱེད་ཡག་འོ་འདུག་སེ་བྱུང་ལ། དྲ་ལམ་དུ་བ་ནས་རིན་པོ་ཆེ་གིས་ཨིན་སྐད་ཐོག་ནས་དེ་འདྲ་དཔེ་ཁྲིད་གནང་གི་ཡོད་པ་ངས་ཁ་ཤས་ཅིག་ངས་ཉན་མྱོང་། རིན་པོ་ཆེ་གདན་ས་ནས་དེ་སློབ་གཉེར་དེ་ཨིན་ཇི་ག་འདྲ་སེ་སྦྱངས་པ། ལགས་འོང་ལ། ད་གདན་ས་ད་ང་ཆུང་ཆུང་སྒང་ནས་ག་རེ་ལབ་དགོས་རེད། ད་ཨིན་ཇི་འབྲི་ཀློག་འདྲ་བོ་ཏོག་ཙམ་ཏོག་ཙམ་ཤེས་ཀྱི་ཡོད་ལ། ཡིན་ན་ད་ཁོར་ཡུག་སྐད་ཀྱི་ད་ཅིག་ཡར་རྒྱས་ཁོར་ཡུག་ཟེར་ཡ་དེ་ཡོད་མ་རེད། ད་དམིགས་བསལ་སྐད་རྩལ་ཞེ་དྲག་རྒྱབ་ཤེས་ཀྱི་མ་རེད། ད་ཡིན་ན་ཡི་གེ་འབྲི་ཀློག་འདྲ་བོ་ཆུང་ཆུང་སྒང་ནས་ད་ངའི་རྒན་གྱིས་ང་ཤག་གི་རྒན་ཡོད་རེད་ལ། རྒན་དོན་གྲུབ་མཆོག་ལྡན་ཞུ་གི་རེད། ཁོང་གིས་ད་ཏོག་ཙམ་ཅིག་ཨིན་ཇི་འདི་ཚོ་གལ་ཆེན་པོ་རེད་ཟེར་ནས་ཡི་གེ་འབྲི་ཀློག་འདི་ཚོ་ཨིན་ཇི་མི་ཤེས་སྦྱང་བྱས་འགྲོ་མ་རྨང་གཞི་འདྲ་བོ་དེ་འདྲའི་འདྲ་བོ་ཞིག་བཏིང་། ད་ད་ལྟ་2016ལོ་དུ་ང་རྒྱུད་སྟོད་ཆོས་ཐོག་ལ་འགྲིམ། འདི་ཚར་དུས་སྒང་ལ་ད་ལྟ་ཏཱ་ལའི་བླ་མའི་ཐེབས་རྩ་གི་གོ་སྒྲིག་འོག་ལ་འདུག་སེ་བྱས་ནས་དགེ་བཤེས་ཧྲག་བསྡུས་དགེ་བཤེས་བླ་མ་མཁན་པོ་འདུག་སེ་བྱས་ནས་བསྡུས་ནས་སྐད་ཡིག་ཟབ་སྦྱོང་ལ་བཏང་སོང་བ་ལ། དེ་དུས་ང་འགྲོ་ཡ་གོ་སྐབས་བྱུང་རེད། དེ་དུས་ལོ་གཅིག་དང་ཕྱེད་ཀ་ད་སྦེང་ལོར་ལ་ཨིན་ཇི་སྒང་ལ་ག་རེ་ལབ་དགོས་རེད། ད་ང་ཚོ་རིགས་གཅིག་རྐང་འཛིན་འདྲ་བོ་བྱས་ནས་སློབ་སྦྱོང་འདྲ་བོ་སྦྱང་ཡ་གོ་སྐབས་ཤིག་བྱུང་རེད་ལ། ད་ང་ཚོ་ལས་རིམ་འདིའི་སྐབས་དེ་ཅིག་ང་ཚོ་བརྙན་འཕྲིན་ལྟ་མཁན་ཚང་མས་དྲི་བ་ར་དེ་འདྲ་བཏང་ཡོང་བྱས་ནས་ངས་ང་ཚོ་དྲི་བ་དེ་དྲིས་ཀྱི་ཡོད་རེད། དེ་རིང་དྲི་བ་ཁྱོན་བསྡོམས་བཅུ་གྲངས་ཅིག་འདུག་དེ་ནང་ནས་ངས་གཉིས་ཅིག་བཏོན་ཡོད། དེ་ནི་དང་པོ་དེ་བསྟན་འཛིན་ཟེར་མཁན་ཅིག་གིས་ཨ་ནི་གྲོགས་པོ་དགེ་བཤེས་ལྷ་རམས་པ་མི་ཉག་སྤྲུལ་སྐུ་རིན་པོ་ཆེ་དང་པོ་འཚམས་འདྲི་ཡོད། དེ་ནི་དྲི་བ་དེ་ད་ནང་པ་ཡང་དག་པ་ཅིག་བྱས་ན་ཀུན་སློང་ག་འདྲ་ར་ཅིག་འཁྱེར་དགོས་ཀྱི་རེད། ལགས་འོང་ལ། ད་འདི་དཔེ་གལ་ཆེན་པོ་རེད་ཤག་ད་ནང་པ་ཡང་དག་པ་ཞིག་བྱས་ཟེར་ན་ང་རང་གིས་ད་ཅིག་འདུག་སེ་བྱས་ནས་དངོས་གནས་བསམ་ཚུལ་ཟེར་དགོས་རེད། འདི་རྒྱུ་གཙོ་བོ་འདྲ་བོ་རྒྱུ་གསུམ་འདྲ་བོ་ཞིག་འོ་འདུག་སེ་མཐོང་གི་འདུག་ལ། ད་གཙོ་བོ་ནི་གལ་ཆེ་ཤོས་དེ་ད་ང་ཚོ་དཀོན་མཆོག་གསུམ་ལ་མི་ཕྱེད་པའི་དད་པ་བརྟན་པོ་ཅིག་ཡོད་དགོས་པ་གལ་ཆེན་པོ་རེད་བ། དེའི་སྒང་ནས་ད་ཁོ་ཅིག་ལས་འབྲས་སྤང་བྱ། ལས་འབྲས་དཔེ་གཙོ་བོ་ཅིག་བརྩི་དགོས་ཡ་དང་དེ་དང་མཉམ་དུ་ལ་ད་ང་ཚོ་ག་རེ་ལབ་དགོས་རེད། ཅིག་སྙིང་རྗེ་གཞི་རྩ་བྱེད་པའི་ད་ཉམས་ལེན་ཅིག་དེ་གསུམ་དེ་ཅིག་གཙོ་བོ་ཅིག་ཚང་པ་ཡིན་ན་ནི་ད་ནང་པ་ཡང་དག་པ་ཞིག་ངོས་ནས་ ཅིག་ཁ་ཞེ་གཉིས་མེད་ཀྱི་ནང་པ་ཅིག་ཆགས་ཐུབ་ཀྱི་རེད་བསམ་གི། དེ་མ་གཏོགས་ད་གོང་ས་མཆོག་གིས་ནམ་རྒྱུན་གསུང་གི་འདུག་བ་ལ། ཅིག་ང་ཚོ་སྐྱབས་འགྲོ་རྣམ་དག་ཟེར་ཡ་དང་དེ་ཚོ་ཅིག་རྒྱུད་ལ་མེད་ཡིན་ན་ད་ང་ཚོ་ནང་པ་མཚན་ཉིད་པ་རང་ཅིག་ཆགས་ཡ་ཁག་པོ་རེད་ཟེར། འོ་འདུག་སེ་བྱས་ནས་ད་ཅིག་མིང་དོན་མཚུངས་པའི་ནང་པ་ཅིག་ཆགས་པ་ལ་གཙོ་བོ་དེ་ཚོ་གསུམ། རྒྱུ་གཙོ་བོ་འདྲ་བོ་དེ་ཚོ་གསུམ་འདྲ་བོ་ཅིག་ཚང་པ་ཡིན་ན་ད་ནང་པ་ཡང་དག་པ་ཅིག་ངོས་འཛིན་བྱེད་ཆོག་གི་རེད་བསམ་གི་འདུག་ལགས། ད་དེ་ནས་དཀོན་མཆོག་སྦྱིན་པ་ཟེར་མཁན་ཅིག་ནི་བོད་མི་རིགས་ཀྱི་སྐད་ཡིག་དང་བོད་མི་རིགས་ཀྱི་ཆོས་རིག་གཉིས་ཀའི་ནང་གི་ནི་གལ་ཆེ་བ་དེ་གང་ལ་བརྩི་དགོས་ཀྱི་རེད་ཟེར་དེ་འདྲ་ཅིག་འདུག་ད། ད་ཁོ་གཉིས་སྤྱིར་བཏང་ང་ཚོ་ནང་བསྟན་རིག་པ་ཟེར་ན་ད་ཁོ་སྤྱི་བྱེ་བྲག་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ལ། ཁོ་རིག་གནས་ཀྱི་བོད་ཀྱི་རིག་གནས་ནང་དུ་འདུས་བསྡད་ཡོད་རེད། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་ནམ་རྒྱུན་ནས་གསུངས་བསྡད་ཡ་དེ་རེད། བོད་ཀྱི་རིག་གནས་ཀྱི་ནང་གི་སྙིང་བཅུད་འདྲ་བོ་དང་ད་ཅིག་སྙིང་ཁུ་འདྲ་བོ་དེ་ད་ང་ཚོ་མར་བབས་ས་ཅིག་མར་བབས་ཡོང་བ་ཡིན་ན། ང་ཚོ་ནང་བསྟན་ད་རིག་པའི་གཞུང་ལུགས་ཆེན་མོ་འདི་ལ་ཐུག་བསྡད་འདུག་ལ། དེ་གི་སྒང་ནས་ད་དངོས་གནས་འགྲོ་བ་སེམས་ཅན་ཡོངས་ལ་བདེ་སྐྱིད་བསྐྲུན་ཐུབ་ཡ་དང་ཐབས་ལམ་ཆ་ཚང་ཅིག་དེ་གི་སྒང་ནས་རག་བསྡད་ཀྱི་ཡོད་དུས་སྒང་ལ་ཁོ་ནང་གི་སྙིང་བཅུད་འདྲ་བོ་ཆགས་བསྡད་འདུག་ད་གཉིས་ཀ་ཅིག་ང་ཚོ་ཡང་ཅིག་བོད་སྐད་ཡིག་ཟེར་དེ་གལ་ཆེན་པོ་ཞེ་པོ་རེད། ད་ལྟ་གོང་ས་མཆོག་ཞུ་བ་གསུང་བ་ཡིན་ན་ད་ག་རེ་ཟེར་དགོས་རེད། ནང་བསྟན་ཆོས་ལུགས་འདི་བས་ཅིག་འགྲེལ་བཤད་ཡང་དག་པ་ཞིག་རྒྱབ་དགོས་པ་ཡིན་ན་སྐད་ཡིག་ཅིག་སྒང་ལ་ད་ལྟ་བོད་ཀྱི་སྐད་ཡིག་དེ་ལས་ལྷག་པ་ཅིག་གཞན་དག་ཡོད་མ་རེད་གསུང་ཡ་དེ། འོ་དེ་ཡིན་དུས་སྒང་ལ་བོད་ཀྱི་སྐད་ཡིག་འདི་ཡང་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ནས་རིན་པོ་ཆེ་ཅིག་ཨོག་སི་ཕོར་ཌི་ཡིན་ན་རེད། ད་དེང་སང་ཨ་རི་ཡིན་ན་རེད། ཅིག་ད་ཨ་རི་བ་དང་ཡོ་རོབ་པ་ད་མི་རིགས་དཀར་པོ་མགོ་སེར་པོ་འདི་མང་པོ་ཅིག་ད་འབྲེལ་བ་ཡོང་གི་ཡོད་རེད། ཁོང་ཚོ་མང་པོ་ཅིག་གི་དངོས་གནས་ཅིག་སློབ་གྲྭ་ཆེན་མོ་ཐོན་ཚར་བ་དེ་འདྲ་གི་དཔེ་དེ་རིག་པའི་རྗེས་འབྲང་བ་མང་པོ་ཅིག་གིས་ཁྱེད་རང་ཚོ་བོད་པའི་ནི་རིག་གཞུང་འདི་ད་རྩ་ཆེན་པོ་རེད། འདི་ནང་ན་ཐུན་མོང་མ་ཡིན་པའི་ནི་ཅིག་སྙིང་བཅུད་ཅིག་འདུག་ཟེར་དེ་འདྲ་མང་པོ་གསུང་གི་འདུག་ད་ཅིག་བོད་པའི་བྲོ་བ་དེ་མྱོང་མ་ཐུབ་པ་དེ་རིན་པོ་ཆེའི་ཉམས་མྱོང་དང་ཁོ་རང་ཚོ་བོད་པའི་རིག་གཞུང་ནང་གི་ད་ག་རེ་རྙེད་ཀྱི་ཡོད་རེད། ག་རེ་རྙེད་ནས་ནི་དེ་རྩ་ཆེ་རེད་ཟེར་གྱི་ཡོད་རེད། འདི་ངས་གཙོ་བོ་ད་ཁོ་རང་ཚོ་ཕྱོགས་གཅིག་ནས་མ་འདྲ་བ་འདི་ཁྱད་པར་ག་བ་ནས་སླེབས་སོང་ཟེར་ན། བོད་པའི་ནང་ཆོས་ལ་དོ་སྣང་སླེབས་མཁན་མང་པོ་ཅིག་ད་ཁོང་ཚོ་ངོས་ནས་ཤེས་ཡོན་ཡོད་བསྡད་མཁན། ཤེས་ཡོན་ཅན་གྱི་ནང་ལོགས་ནས་སླེབས་ཀྱི་འདུག་ལ། སྡེ་ཚན་འདི་ནང་ལོགས་ནས་འདི་ནང་ལོགས་སླེབས་དུས་རང་བཞིན་གྱིས་ཁོ་རང་ཚོ་ལ་ཤེས་ཡོན་གྱི་རྨང་གཞི་ཡག་པོ་ཡོད་པ་བྱས། རྣམ་དཔྱོད་ཀྱི་རྩལ་དེ་ཡག་པོ་ཡོད་དུས་ཨ་ནི་ང་ཚོ་ནང་བསྟན་གཞུང་ལུགས་ཀྱི་ནང་ནས་མར་ཅིག་རིགས་པའི་གི་ལམ་ནས་དཔྱད་པ་བྱེད་སྟངས་ཀྱི་རྣམ་གཞག་མང་པོ་ཅིག་གསུངས་ཡོང་གི་འདུག་འདི་ཁོང་ཚོ་ལ་དཔེ་ཡིད་ཆེས་འཕེར་བ་འདྲ་བོ་ཅིག་ད་ཁོ་ང་ཚོ་ཅིག་རང་བཞིན་གྱིས་ཆོས་ཡིད་ཆེས་བྱེད་དགོས་རེད་ད་ཟེར་བ་མ་ཡིན་པ་བྱས། དེ་ལ་རྒྱུ་མཚན་དྲངས་ཡོང་གི་རེད་བ། དེའི་རྒྱུ་མཚན་གྱིས་དྲངས་པའི་དཔྱད་པ་བྱེད་སྟངས་དེ་ཁོང་ཚོ་དཔེ་ད་བློ་ལ་བབ་པོ་ཞེ་པོ་ཅིག་ཡོང་གི་འདུག་ལ། དེ་གི་ཡིད་འཕྲོག་པ་འདྲ་བོ་གཙོ་བོ་ད་དེའི་སྒང་ནས་མར་ཅིག་འཇུག་ཡོང་བའི་འདྲ་བོ་དེ་དེ་ནས་ཡོང་གི་འདུག་བསམ་གི་འདུག་ད་ཅིག་བོད་པའི་ལེགས་ཆ་དང་བོད་པའི་དཔེ་དེ་ད་གཅེས་ནོར་ཚང་མ་ཕྱི་ལོགས་སྤེལ་དགོས་ཀྱི་རེད་དེ། ཕྱི་ལོགས་ཀྱི་ལེགས་ཆ་ར་ཚུར་ལེན་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་རིན་པོ་ཆེའི་ཉམས་མྱོང་ལྟར་བ་ཡིན་ན་ཅིག་ནུབ་ཕྱོགས་པའི་ད་ཅིག་ལྷག་པ་སློབ་སྦྱོང་བྱེད་སྟངས་ར་འདིའི་ནང་ན་ཅིག་བོད་པའི་ཚུར་ལེགས་ཆ་ལེན་དགོས་ཡ་ག་རེ་ག་རེ་ཟེར་གི་འདུག་དེ་བདེན་པ་བདེན་རྐྱང་རེད་ལ། ད་སྤྱིར་བཏང་ང་ཚོ་ཞན་ཆ་དང་ལེགས་ཆ་དེ་ད་གང་ང་ཚོ་ག་བ་ལ་སྦྱར་བ་ཡིན་ན་དེ་ཡོད་རེད་བ་ལ། ནུབ་ཕྱོགས་པའི་ད་ཅིག་སློབ་སྦྱོང་བྱེད་སྟངས་ཀྱི་ནང་ལ་ལེགས་ཆ་ཡོད་རེད། ཞན་ཆ་ཡོད་རེད། བོད་པའི་ཅིག་སློབ་སྦྱོང་བྱེད་སྟངས་ཀྱི་ནང་ལ་གཉིས་ཀ་ཡོད་རེད་བ་ལ། ད་དེ་ཡིན་དུས་ནུབ་ཕྱོགས་པ་གི་ནང་ནས་ཚུར་ལེན་ཡ་དེ་ག་རེ་ཟེར་བ་ཡིན་ན་དཔྱད་པ་བྱེད་ཡ་གི་ལུགས་སྲོལ་ཤུགས་ཆེན་པོ་ཞིག་འདུག་བ་ལ། ཁོ་རང་ཚོ་གི་གོམས་གཤིས་ལ་འཇགས་བསྡད་པ་ཅིག་ལ་དཔེ་དཔྱད་པ་བྱེད་ཡ་དེ་ལ་དེ་ང་རང་ཚོ་གི་ཚུར་ལེན་པ་ཅིག་ནུབ་ཕྱོགས་ལ་ཡང་ཕར་ཅིག་དགོས་ཡ་འདྲ་བོ་དེ་ང་ཚོ་གི་ཅིག་ཡིད་ཆེས་དང་དད་པ་གི་ཡང་རྩ་བ་བྱས་ནས་འགྲོ་སྟངས་ཅིག་ཡོད་རེད་བ་ལ། དེ་གཉིས་ཚོགས་ཚང་པ་ཡིན་ན་ད་དཔེ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཞིག་ཡོང་གི་ཡོད་པའི་བཟོ་འདྲ་ཞིག་ང་རང་གི་བསམ་ཚུལ་ལ་འོ་འདུག་སེ་འདྲ་བོ་ཞིག་ཡོང་གི་འདུག་ལ། ད་ཁོང་ཚོ་ཅིག་ང་ཚོས་ལབ་པ་ཙམ་གྱིས་ཡིད་ཆེས་མ་བྱས་པ་ཅིག་ཁོ་རང་ཚོ་རང་ངོས་ནས་དཔྱད་པ་བྱེད། མཐའ་མ་དེ་ལ་དཔྱད་པ་བྱེད་པའི་མཐའ་དོན་དེ་ལ་ཅིག་ངེས་པ་རྙེད་སོང་ན་གཞི་ནས་འཇུག་ཡ་འདྲ་བོ་ཞིག་འདུག་བ། དེ་ཡང་ཡག་པོ་ཞེ་པོ་ཞིག་འདུག་བསམ་གྱི་འདུག་ལ། ད་དེ་ནས་རིན་པོ་ཆེ་གི་གསར་འགྱུར་དྲ་དེ་ནང་ནས་གཟིགས་ཡོད་ཀྱི་རེད། གསན་ཡོད་ཀྱི་རེད། ད་དེང་སང་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་ལ་ད་ཕྱོགས་གང་ཐད་ཅིག་ནས་ད་དཔེ་ད་དཀའ་ངལ་དང་འགོག་རྐྱེན་མང་པོ་ཅིག་ཡོང་གི། ཐ་ན་དབྱིན་སྐད་ཀྱི་ཊི་བེཊ་ཟེར་བོད་ཟེར་དེ་ད་ཞི་ཙང་ཟེར་དེ་བསྒྱུར་ནས་དཔེ་ད། ད་མཐར་གཏུགས་ན་བོད་པ་ཟེར་བོད་དང་བོད་ཟེར་འདི་རྩ་མེད་བཏང་ཡག་གི་དེ་འདུག་ག་ད་དེ་བྱེད་དུས་ཅིག་མི་རབས་གསར་པ་དེ་ཚོ་གི་སོ་སོ་གི་ཆོས་དང་རིག་གཞུང་དེ་ཅིག་གཅེས་འཛིན་བྱེད་སྟངས་ཤུགས་ག་རེ་འདྲ་ཅིག་རྒྱག་དགོས་འདུག་ད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལ། ད་སྤྱིར་བཏང་ངོས་ནས་ད་ལྟ་གོང་ནས་ཞུས་པ་ནང་བཞིན་བདེན་པ་བདེན་རྐྱང་ཆགས་བསྡད་ཡོད་རེད། བོད་སྐད་ཡིག་རིག་གཞུང་ད་ཅིག་ག་རེ་ལབ་ཐ་ན་ཅིག་མཚན་གནས་རྗེས་འབྲེལ་དང་བཅས་པ་ད་ཅིག་ཉར་ཚགས་བྱེད་མི་ཐུབ་ཡ་ད་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་ཡ་ཅིག་དངོས་ཡོད་གནས་ཚུལ་རེད་བ་ལ། ད་དེ་འདི་གཙོ་བོ་ང་ཚོ་བོད་པའི་ད་གཞོན་སྐྱེས་ཟེར་དགོས་རེད། གཞོན་སྐྱེས་མི་རབས་འདི་ཚོ་གལ་ཆེ་ཤོས་དེ་སློབ་སྦྱོང་ཏོག་ཙམ་སྦྱང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་གི་འདུག་བསམ་གི་འདུག་ལ། ད་ང་ཚོ་ཅིག་གཅེས་ནོར་ཡོད་ཟེར་ད་ཙམ་མ་ཡིན་པ་ཅིག་གཅེས་ནོར་དེ་གཅེས་ནོར་ཡིན་པ་ངོ་ཤེས་པ་ཅིག་དེ་ངོ་ཤེས་ཀྱི་བློ་དེ་སླེབས་ཡོང་དུས་སྒང་ལ་གཞི་ནས་བདག་པོ་རྒྱག་ཡ་གི་བསམ་བློ་ཞིག་སླེབས་ཀྱི་རེད་བ་ལ། དེ་ཡིན་དུས་གཙོ་བོ་ཏོག་ཙམ་ཅིག་ད་སློབ་སྦྱོང་ཅིག་སྤྲད་དགོས་ཡ་དང་སློབ་སྦྱོང་སྦྱང་དགོས་ཡ་དང་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལ། ད་དེ་ནས་རིན་པོ་ཆེ་ད་ ད་སྐར་མ་གཅིག་ཅིག་འདུག་དེ་ནས་ད་ཅིག་ནུབ་ཕྱོགས་བོད་པ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཅིག་སྤྱི་ཚོགས་མང་པོ་ཅིག་ནང་བོད་པ་ཉུང་ཉུང་རེད། ཡིན་ན་ད་ཕ་མ་དེ་ཚོ་ཅིག་སོ་སོའི་ཁྱིམ་ནས་ཅིག་ད་རིག་གཞུང་གཅེས་འཛིན་དང་སྐད་ཡིག་གཅེས་འཛིན་ཅིག་ཕྲུ་གུ་རོགས་བྱས་ནས་ཕ་མ་གི་འགན་འཁྱེར་དགོས་ཡ་ག་རེ་འདུག་ཕ་མ་གི་གཙོ་བོ་འགན་འདི་ད་ཁོར་ཡུག་བསྐྲུན་ཡ་དེ་རེད་ལ། ད་སྤུ་གུ་ཚོ་ལ་ཁོར་ཡུག་ག་རེ་ཟེར་ན། ད་ཕྱི་ལོགས་སློབ་གྲྭ་འགྲོ་ཚར་དུས་ཁོར་ཡུག་དེ་རག་ཁག་པོ་ཞེ་པོ་རེད་ལ། ད་ནང་ལ་ཅིག་འཛོམས་དུས་སྒང་ལ་ད་གང་ཅིའི་ཐད་ནས་བོད་ཡིག་བཀོལ་སྤྱོད་བྱེད་ཡ་དང་བོད་སྐད་རྒྱབ་ཡ་ལ་སོགས་པ་ད་དེ་འདྲ་གི་ཁོར་ཡུག་དེ་བསྐྲུན་ཡ་གི་གང་ཅིའི་ཐད་ནས་ད་རྩེད་མོའི་ལམ་ནས་ཡིན་ན་འདྲ། ཡང་སློབ་ཚན་གྱི་ཅིག་སྦྱོང་བརྡར་གྱི་ལམ་ནས་ཡིན་ན་འདྲ། གང་ལྟར་ཁོར་ཡུག་དེ་བསྐྲུན་ཡ་དཔེ་གལ་ཆེན་པོ། ཨ་ནི་ཕ་མ་གི་སྤུ་གུ་ལ་སྐད་ཆ་དེ་བོད་སྐད་མང་ཙམ་རྒྱབ་དགོས་ཡ་དེ། སྣ་ནང་ལ་ཅིག་ང་ཚོ་བཞེངས་དགོས་ཡ་དེ་དཔེ་གལ་ཆེན་པོ་དང་། སྤུ་གུ་ཆུང་ཆུང་སྒང་ནས་གོམས་གཤིས་འཇགས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་ད་ཅིག་མུ་མཐུད་ནས་རིན་པོ་ཆེ་ད་ཨིན་ཌི་ཡ་ན་ནས་བཞུགས་རྩིས་ཡོད་པས། ལགས་འོང་ལགས། ད་ང་ཏོག་ཙམ་ཕར་འཆར་གཞི་འདྲ་བོ་རེད་ལགས། ད་འདི་ཆ་ལ་ད་ཅིག་ཡང་རྗེས་ལ་ཅིག་སློབ་ཁྲིད་བྱེད་ཡ་དང་དེ་ཚོ་ཚང་མ་གཙོ་བོ་འགན་འདྲ་བོ་ད་གནས་སྐབས་ད་ལྟ་ངས་འཁྱེར་བསྡད་ཡོད་རེད་ལགས། དེ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་མི་ཉག་སྤྲུལ་སྐུ་བསྟན་འཛིན་མཁྱེན་རབ་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་། ལས་རིམ་རྗེས་མ་མཇལ་ཡོང་།